ཡོད་པའི་ནང་ལོགས་ནས་གཞན་མིང་ལས་ཚིག་ལ་རྣམ་དབྱེ་གསུམ་པའི་ཕྲད་དེ་འགྲོ་གི་མ་རེད། ཁྱོན་ནས་འགྲོ་གི་མ་རེད། དཔེར་ན་མདང་དགོང་ངས་དཔེ་ཞུས་ཡིན་པ། ཡར་ལངས་པ་དང་བསྡད་ཟེར་དེ་ཚོ་ཚང་མ་ལ་འགྲོ་གི་མེད་པ། འོ་འདི་རེད། ད་གསུམ་པ་འདི་ནང་ལོགས་ལ་ཡ་བལྟས་ཟེར་ཅིག་སླེབས་སོང་། འདི་གཞན་འདྲེན་ལས་ཚིག་ཆགས་བསྡད་པ་རེད། བྱས་ཙང་ནི་འདི་ལ་སྒྲོལ་མ་ཡིས་འགྲོ་དགོས་རྒྱུ་མཚན་དེ་ཡིན་པ། ད་ཀུན་མཁྱེན་ཟེར་ད་གིན་ངས་ལབ་ཚར་ཡིན་པ། རྫུན་བཤད་མཁན་དང་རྫུན་བཤད་གཉིས་ལོགས་ཀ་ཡོད་རེད། ཤེས་སོང་ང་། བཤད་མཁན་དང་བཤད་གཉིས་ལོགས་ཀ་ཡོད་པ་སོང་ཙང་རྣམ་དབྱེ་གསུམ་པའི་ཕྲད་དེ་འགྲོ་གི་ཡོད་རེད། ཡ་ད་དེ་འགྲིག་པ་བྱེད་རོགས། ད་མདང་དགོང་ང་ཚོ་འདི་འགྲོ་རེད། ད་ལྷག་བཅས་ཀྱི་ཕྲད་དེ་འགྲོ་ཡིན་པ། ལྷག་བཅས་ལ་ཕྲད་ཚིག་ཕྲད་གསུམ་ཡོད་རེད། འདི་ཚོ་གསུམ་རེད་པ། འདི་འཁྲུལ་ཡ་ཡོད་མ་རེད་ད། ད་མདང་དགོང་ངེད་ཀྱིས་ཡང་བསྐྱར་གསལ་པོ་ཅིག་ག་རེ་བྱེད་རེད་ཟེར་ལབ་ན། བརྡ་སྤྲོད་ནང་ལོགས་ལ་བྱ་ཚིག་རེད་པ། བྱ་ཚིག་སྔ་མ་དང་ཕྱི་མ། བྱ་ཚིག་གཉིས་གཉིས་སླེབས་པའི་སྐབས་ལ་བྱ་ཚིག་སྔ་མ་དང་ཕྱི་མ་གཉིས་རེད་པ། མཐུད་སྦྱོར་བྱེད་པའི་སྐབས་ལ། ཨ་ནི་བལྟས་བལྟས་བལྟས་སོང་ཟེར་གསུམ་ཡོད་རེད། ཕྲད་གསུམ། ང་ཚོ་ཁ་སྐད་ནང་ལ་སྐད་ཆ་བཤད་པའི་སྐབས་ལ་ན་ས་ནས་བེད་སྤྱོད་བཏང་གི་རེད་ཞུས་ཡིན་པ། འོ་འདི་རེད། ཁ་སྐད་ནང་སྐད་ཆ་བཤད་པའི་སྐབས་ལ་འདི་ཚོ་གསུམ་བེད་སྤྱོད་བཏང་གི་མ་རེད། ག་རེ་ག་རེ་གསུངས། འདི་ཚོ་གསུམ། ང་ཚོས་འདི་ཚོ་གསུམ་གྱི་ཚབ་ལ་ག་རེ་བེད་སྤྱོད་བཏང་གི་རེད། ན་ས་ནས། དཔེར་ན་ངས་ཡི་གེ་བྲིས་ནས་གཉིད་ཉལ་ཡ་ཡིན། ཨ་ནི་ང་གཉིད་ཉལ་ནས། ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། ཨ་ནི་ཞོགས་ཇ་ཟ་ཡ་ཡིན་ཟེར་དེ་འདྲ་ཡོད་རེད་པ། འདི་འདྲའི་རིགས་སྐབས་ལ་ན་ས་ནས་བེད་སྤྱོད་བཏང་གི་རེད། ཡིན་ན་ལས་བརྡ་སྤྲོད་དང་མཐུན་པའི་ཆ་ནས་འདི་ཚོ་གསུམ་བེད་སྤྱོད་བཏང་དགོས་ཡོད་རེད། ཤེས་སོང་ང་། ལྷག་བཅས་ལ་ཕྲད་གསུམ་རེད་ཟེར་བས། ད་འདི་ན་ལྷག་བཅས་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར། ལྷག་ཟེར་ལབ་ན། ལས་ཀ་གི་བྱ་བ་ཅིག་མཚམས་མེད་པ་ལྷག་བསྡད་པ་ཟེར་རེད་པ། དེ་འདྲའི་ཅིག་ལ་ང་ཚོ་ལྷག་ཟེར་རེད་པ། དཔེར་ན་ཁྱེད་རང་འདི་ལྟ་ད། ན་ས་ནས་ད་ངས་ཤོད་མ་སྟེ་ག་ས་འདི་བསྟན་འཛིན་སྟོབས་ལྡན་གྱིས་ཨ་འདྲས་ལབ་རེད། ད་གིན་ངེད་ཀྱིས་ཁ་ལག་ཟས་ནས་ཟེར་ལབ་ད། ཁ་ལག་ཟས་ནས། ད་བསྟན་འཛིན་སྟོབས་ལྡན་གྱིས་སྐད་ཆ་མ་བཤད་ཅིག་ཁ་བཙུམ་བསྡད་དེར་ད། ཁྱོད་རང་ཚོ་གི་བསམ་བློ་ལ་ཨ། ཁྱོད་རང་ཚོ་གིས་བསྟན་འཛིན་སྟོབས་ལྡན་ལ་ཁ་ལ་བལྟ་ནས་ཉན་ནས་བསྡད་ཀྱི་རེད་ཨ་ནི་བྱས་ནས། ག་རེ་བྱེད་ཀྱི་རེད་ཟེར་ལབ་ན། ད་གིན་བསྟན་འཛིན་སྟོབས་ལྡན་གྱིས་ངས་ད་གིན་ཁ་ལག་ཟས་ནས་ཟེར་ནས་ཁོ་སྐད་ཆ་མ་བཤད་བསྡད་དེར། ཁ་ལག་ཟས་ནས་ལབ་ན། བརྗོད་པ་གོ་ཚིག་གྲུབ་ཅིག་རྫོགས་ཡོད་མ་རེད་པ། ཁ་ལག་ཟས་ནས་ཁྱོད་རང་ཚོ་གི་བསམ་བློ་ག་རེ་ཨ་ལས། བསྟན་འཛིན་སྟོབས་ལྡན་གྱིས་ཁ་ལག་ཟས་ནས་ད་ག་རེ་བྱས་ན་བསམ་པའི་གི་བསམ་བློ་སླེབས་ཀྱི་རེད་སླེབས་ཀྱི་མ་རེད། དེའི་གི་ནུས་པ་དེ་ན་ས་ནས་ཀྱིས་བྱས་རེད། ཤེས་སོང་ངས། འོ་དེ་ལྷག་མ་ཟེར་ལབ་ན་མདོར་ན། དོན་གོ་སྐད་ཆ་ཅིག་རྦད་དེ་མཚམས་མེད་པ། བཤད་ད་དུང་ལུས་བསྡད་པ་དེ་འདྲའི་སྟོན་མཁན་ཅིག་ལ་ལྷག་བཅས་ཟེར་ལོ། ད་མདོར་ན་ཧ་གོ་སོང་ངས། ཧ་གོ་སོང་ངས། ལྷག་ལབ་ན་ལུས་པ། བཅས་ལབ་ན་ཡོད་པའི་དོན་རེད། བཤད་ཀྱི་དོན་ཆ་ཚང་བ་རྫོགས་མེད་པ་ད་དུང་བཤད་ཡོད་པ་སྟོན་མཁན་དེ་འདྲ་ཅིག་ལ་ལྷག་བཅས་ཟེར་ལོ། ད་དུང་ཤེས་སོང་ངས། གོ་སོང་ངས། ད་ནང་བཞིན་གྱི་ད་ལྟ་ཆོས་དབྱིངས་ཀྱིས། ད་གིན་ངེད་ཀྱིས་ཨ་ནི་རྩེད་མོ་རྩེས་པ་ཡིན། ངས་ནི་རྩེད་མོ་རྩེས་ནས་ཟེར་ལབ་ད། ཡང་མོས་སྐད་ཆ་མ་བཤད་བཞག་བཞག་ད་ཁྱོད་རང་ཚོ་གིས་ཡང་ཆོས་དབྱིངས་ལ་ཉན་ནས་བསྡད་རོགས། ག་རེ་རེད་ཟེར་ལབ་ན། ན་ས་ནས་ནུས་པ་དེའི་དབང་གིས་སྐད་ཆ་བཤད་ཚར། སྐད་ཆ་གང་བཤད་སྙིང་བྲོ་བ་དེ་མཚམས་མེད་པ། ད་དུང་ལུས་ཡོད་པ་སྟོན་གྱི་ནུས་པ་དེ་ན་ས་ནས་ཡོད་རེད། ཤེས་སོང་ངས། འོ་དེ་ལྷག་བཅས་ཟེར་ལབ་མདོར་ན་དོན་རྫོགས་མེད་པ་ད་དུང་སྟོན་ཡོད་པ་སྟོན་པ་དེ་འདྲའི་ཅིག་ལ་ནི་ལྷག་བཅས་ཟེར་ལབ་རེད་སོང་ངས། འོ་དེ་ད་འདི་ཚོ་གསུམ་དེ་གི་ཕྲད་ཐོགས་ཚུལ་རེད་པ། ཤེས་སོང་ངས། རྗེས་འཇུག་འདི་འདྲའི་སླེབས་ན་འདི་རྒྱག་དགོས་རེད། ད་གཅིག་པོ་དེ་རྗེས་འཇུག་རེད། ད་འདི་རྗེས་འཇུག་ཤེས་སོང་ངས། འདི་ད་དྲག་ཟེར་ལབ་པའི་སྐབས་ལ་ཡང་འཇུག་རེད། ཤེས་སོང་ངས། འདི་འཁྲུལ་ཡ་ཡོད་མ་རེད་ད། མདང་དགོང་ང་ཚོ་སྐད་ཆ་བཤད་པའི་སྐབས་ལ་རེད། ཚོགས་སྡེ་རྗེས་མ་ལ་ང་འཛིན་གྲྭ་གཅིག་རེད། ཁོང་ཚོ་སྐད་ཆ་བཤད་པའི་སྐབས་ལ་ད་དྲག་ཡིན་པ་ནི་ད་རེད་པ་ཡ། འདི་ལ་ད་འདྲ་ད་རེད་དོ། ཁོང་ཚོ་གིས་ད་དྲག་ལ་ད་འདྲ་པ་དེ་རེད་ཟེར་ལབ་བསྡད་ཀྱི་འདུག་ག་རེ་ཅིག་རེད་ཟེར་ལབ་ན་རྒན་ལགས་འདི་ལ་ད་ལ་ད་འདྲ་པ་དེ་བྲིས་བཞག་འདུག་ཟེར་ལབ་ཀྱི་འདུག་འདི་གི་ད་དང་ད་དྲག་གཉིས་ད་དེ་ཡིན་དོ། མིག་གིས་ལྟ་དུས་ཙམ་པ། ད་ཡིན་མ་གཏོགས་ཁྱད་པར་རེད་ད། ཁྱད་པར་ག་རེ་ཡོད་རེད། ད་དྲག་སྐབས་ལ་ད་དེ་ཡང་འཇུག་རེད། རྗེས་འཇུག་མ་རེད་པ། འདི་གི་སྐབས་ལ་ད་དེ་རྗེས་འཇུག་རེད་དེ་ཡོད་རེད། དེ་ནི་རྦད་དེ་ལོགས་ཀ་ཆགས་སོང་བ། ད་ལྟ་དབྱེ་བ་ཤེས་ཤེས་སོང་ངས། འདི་དབྱེ་བ་དེ་ཤེས་ཤེས་སོང་ངས། ད་དབྱེ་བ་ཙམ་གྱིས་ད་ནི་མ་དེ་བྲིས་ཡོད་མ་རེད་ད། ད་ག་བ་ལ་བྲིས་དགོས་རེད། ད་དེ་རྗེས་འཇུག་ཡིན་ན་བྲིས་དགོས་རེད་ད། ད་དེ་ཡང་འཇུག་ཡིན་པ་ན་ནི་ད་དྲག་ཡིན་པ་སོང་ཙང་ནི་ད་ནི་མ་དེ་བྲིས་དགོས་རེད་པ། དེ་ཁྱོད་རང་ཚོ་ཧ་གོ་བཟོས་ཨ། ད་དཔེར་ན་འདི་རེད་ད། འདི། འདི་ལ་སྟོན་ཟེར་འདི་ལ་ད་ཡོད་རེད་འདུག་བ། བཀོལ་ཟེར་འདི་ལ་ད་འདུག་བ། འདི་ལ་བཅས་ཟེར་ད་འདུག་མི་འདུག་བསྟན་འཛིན་སྟོབས་ལྡན་མཐོང་གི་འདུག་ཨེ། འདི་ལ་ད་འདུག་བ། འདི་ལ་ད་ཡོད་རེད། འདི་ལ་ད་ཡོད་རེད། ཡིན་ན་ནི་འདི་ཚོ་ད་དེ་གཅིག་པ་མ་རེད། འདི་གཉིས་ག་རེ་རེད། ཡང་འཇུག་རེད་མ་རེད། ཨོ་འདི་ཡང་འཇུག་ཆགས་བསྡད་རེད། འདི་ད་རྗེས་འཇུག་རེད། ད་གིན་འདི་ལ་ད་དེ་ཟེར་གྱི་མི་འདུག་ཨེ། འདི་ད་དེ་ཟེར་ན་འདི་ད་དེ་ད་དྲག་ག་ཟེར་དེ་རྗེས་འཇུག་ད་དེ་རེད་ད། རྗེས་འཇུག་ད་སླེབས་པ་སོང་ཙང་ནི་ཤིང་སྡོང་ཆེན་པོ་དེ་བཅད་དེ། ད་ནི་བ་དེ་བྲིས་པ་དེ་ལ། འོ་དེ། ད་འདི། ཁྱོད་རང་གིས་ང་ཚོའི་དཔེ་ཆ་སྟོན། དེ་འབྲེལ་ཡོད་མ་རེད། ག་རེ་ཟེར་ལབ་ན་འདི་ད་དེ་རྗེས་འཇུག་མ་རེད་བ། ཡང་འཇུག་རེད། ཡང་འཇུག་ཡིན་ན་ཁོ་ད་དྲག་ཆགས་འགྲོ་གི་རེད་བ། མ་རེད་པས། ད་དེ་འགྲོ་སྟངས་གོ་ཚོད་སོང་ཨ། གོ་ཚོད་སོང་རྒན་ལགས། འོ་འདི་འདི་ཁྱད་པར་ཞིག་ཡོད་རེད། ད་འགྲིག་ཤག་ད་ཁྱེད་རང་ཚོ་འདི་གཅིག་ཀློག་ཨ། དེ་ནས་མ་ག་ལེ་གཅིག་ཀློག་ཤིག་ད། ཀློག་ཚར་ཡིན་པས། ད་འདི་ནང་ལ་ཚིག་དཀའ་ལས་ཁག་ཟེར་མ་རེད་པས། འདི་རེད། བུད་ཤིང་ཟེར་དེ་རེད། བུད་ཤིང་སྔས་མ་ང་ཚོ་རྡོ་སེང་གེ་གི་ཁ་སང་དེ་ཁ་གདངས་པ་ཟེར་ཞུ་བ། སྒྲུང་འདི་ནང་ལོགས་ལ་བུད་ཤིང་ཟེར་མང་པོ་སླེབས་སོང་། དྲན་པ་གསོས་སོང་ཨེ། བུད་ཤིང་ཟེར་ལབ་ན་མེ་བཏང་ཡག་གི་ཤིང་དེ་རེད་བ། ཕ་ཡར་ཝུཌ་ཟེར་གི་འདུག་བ། འོ་འདི་རེད་བུད་ཤིང་། དེ་ནས་སྣོད་ཆས་ཟེར་ན་ཧ་གོ་སོང་ཨེ། སྣོད་ཆས་ཟེར་ལབ་ན་ཁ་ལག་བཟོ་གནས་ཀྱི་སྣོད་དེ་ཚོ་ལ་ཟེར་གི་རེད་བ། ཡུ་ཊེན་སིལ། འདྲེས་པས། དཔེར་ན་ང་ཚོ་ཁ་ལག་ཅིག་ཟ་ཚར་བ་ཡིན་པར། ཨོ་ད་ངས་སྣོད་ཆས་བཀྲུ་དགོས་ཟེར་ལབ་ཀྱི་འདུག་ཨ། སྣོད་ཆས་ཟེར་ལབ་དེ་ནང་ལོགས་ལ་ག་རེ་དགོས་རེད། ཁ་ལག་བཟོ་གནས་ཀྱི་སྣོད་དེ་ཚོ་བྱས། ད་ནང་བཞིན་འདི་ནང་ལ་ང་ཚོ་གི་ཁ་ལག་ཟ་གནས་ཀྱི་ཕོར་པ་ཡོད་མ་རེད་པས། དེ་ཚོ་ཚང་མ་ལ་གོ་འགྲོ་གི་རེད། སྐབས་འགའ་རེ་ལ་སྣོད་ཆས་ཟེར་ཏེ། འདྲེས་པས། ཨ་ནི་འདི་གི་སྟོན་ཟེར་དེ་ངས་ད་གིན་བྱ་ཚིག་ཞུས་ཡིན་པ། བྱ་ཚིག་གཅིག་ལ་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ལ་ནི་བཞི་འགྲོ་སྐོར་ཞུས་ཡིན་པ། འདི་ནང་ལོགས་ལ་སྟོན་ཟེར་དེ་འདས་པ་རེད། འདས་པ། Past tense རེད། ག་རེ་འདས་པ། ནམ་རྒྱུན་ང་ཚོ་གི་དཔེ་ཆ་འདོན་ཟེར་ལབ་ཀྱི་ཡོད་བ། Read། ཧ་གོ་སོང་ཨ། འདི་ད་ལྟ་བ་རེད། འདོན་པ་ཟེར་དེ། ད་ལྟ་ངས་དཔེ་ཆ་འདོན་གྱི་ཡིན་ཟེར་འདི་བྲིས་དགོས་རེད། ད་ནངས་ཞོགས་ཀས་ཁྱོད་རང་གིས་འདོན་ཚར་ཡིན་ན་ད་ནངས་ཞོགས་ཀས་ངས་དཔེ་ཆ་བཏོན་པ་ཡིན་ཟེར་དེ། འདི་བྲིས་རེད། ཧ་གོ་སོང་ཨ། ཁྱོད་རང་གིས་ལོ་200 300སྔོན་ལ་འདོན་ཡིན་པ་ཡིན་ན་བཏོན་པ་འདི་བྲིས་དགོས་རེད། དེ་ད་ག་རང་རེད་དེ། ཧ་གོ་སོང་ཨ། ཡ་ཡ། འདི་བསྐོལ་ཟེར་ན་ཧ་གོ་སོང་ཨ། ཇ་བསྐོལ་བ། དེ་ནས་ཆུ་བསྐོལ་བ་ཟེར་གྱི་ཡོད་བ། ཐུག་པ་བསྐོལ་བ། འོ་འདིར་ཏེ། འདི་ལ་ཡང་ད་དྲག་སླེབས་པ་སོང་ཙང་དེ་འདི་ཚིག་རེད་འདི། འདས་པ་རེད། ཤེས་སོང་ངས། ཀུན་མཁྱེན་ཟེར་དེ་གི་སྐད་ཆ་བཤད་རེད་བ། སྐད་ཆ་ག་དུས་བཤད་རེད་ཟེར་ལབ་ན། ཇ་བསྐོལ་ཚར་བའི་རྗེས་ལ་རེད་བ། ཁོས་སྐད་ཆ་མ་བཤད་སྔོན་ལ་ལས་ཀ་ཅིག་བྱས་རེད། ག་རེ་བྱས་རེད། ཇ་བསྐོལ་བའི་བྱ་བ་དེ་བྱས་ཚར་ཡོད་རེད། དེ་འདྲ་སོང་ཙང་ནི་འདས་པ་འབྲི་དགོས་རེད་བ། ད་འདི་གསལ་པོ་ཆགས་སོང་ངས། འདི་འགྲོ་སྟངས་ཏོག་ཙམ་མགོ་ཚོས་རེད། འདི་ཁྱོད་རང་ཚོ་འགྲོ་སྟངས་མགོ་ཚོས་ན། ཚིག་གྲུབ་སེན་ཊེན་སི་རེད་བ། འདི་འགྲོ་སྟངས་དེ་མགོ་ཚོས་རེད། དེ་ནས་ད་གིན་ཞུས་པ་ནང་བཞིན་གྱི་བྱ་ཚིག་དེ་དཔེ་གལ་ཆེན་པོ་ཡོད་རེད། བྱ་ཚིག་དངོས་གནས་བྱས་ན་ཚིག་གྲུབ་གཅིག་ནང་ལ་གལ་ཆེ་ཤོས་དེ་བྱ་ཚིག་བརྩི་གི་ཡོད་རེད། ཤེས་སོང་བ། ཝརབ་དེ། ཨ་ནི་བྱ་ཚིག་ཁོ་རང་ལ་ད་ལྟ་བ་མ་འོངས་པ་འདས་པའི་འགྲོ་སྟངས་དེ་ཁོ་རང་ལོགས་ཀ་སྦྱང་སྟངས་ཅིག་ཡོད་རེད། ཡང་སོ། ནམ་རྒྱུན་ང་ཚོ་གི་བོད་པའི་བརྡ་སྤྲོད་ལ་གྷ་ར་མར་ལ་གཉིས་ཡོད་རེད། ཨ་ནི་སུམ་ཅུ་པ་དང་རྟགས་འཇུག་ཟེར་ལབ་ཀྱི་འདུག་བ། ད་ང་ཚོ་དེང་སང་ལོ་རྒྱུས་བཤད་སྟངས་བྱས་པ་ཡིན་ན། དུས་རབས་བདུན་པའི་ནང་ལོགས་ལ་ཐོན་མི་སམ་བྷོ་ཊས་བརྩམས་རེད་ཟེར་ལབ། ད་རིགས་གཅིག་གིས་དེ་འདྲས་རེད་མི་འདུག་ཟེར། ད་ལྟ་རྩོད་གཞི་རེད། ད་མདོར་ན། མདོར་ན་ང་ཚོ་རེད་བ། སུམ་ཅུ་པ་དང་རྟགས་འཇུག་ཟེར་གཉིས་རེད། རྟགས་འཇུག་ནང་ལོགས་བྱ་ཚིག་སྐོར་རྐྱང་རྐྱང་རེད། ཤེས་སོང་བ། འོ་འདི་རེད་ད། ཡ་ད་འདི་ནང་སྐད་ཆ་དྲི་མཁན་འདུག་གས། ཡ་ཡ་ད་འགྲིག་ཤག་ད་ལྟ་ངས་དེ་རིང་དེ་འདི་ཅིག་ཐབས་ཤེས་བཏང་ཡིན། འགྲོ་འགྲིག་ཤག་ཡ་ད་ངས་འདི་ཅིག་ཞུས་ན་དང་པོ་རེད་བ། ཁྱོད་ཚོ་ལ་ངས་ག་རེ་ཞུས་ཡིན་ཟེར་ན་ཚིག་དཀའ་ལས་ཁག་དེ་ངས་ལབ་བཞག་ཐོན་པ་ཟེར་འདུག་ཐོན་པ། ཐོན་པ་ཟེར་ལབ་ན་འདི་རེད་ད། དཔེར་ན་ང་ཚོ་ཞིང་པ་འདྲ་བོ་ཡིན་པ་ཡིན་ན། ཞིང་པ་གིས་ཨ་ནི་ཞིང་ཁ་འདེབས་ལས་བྱེད་ཡ་ལ་ག་རེ་བརྟེན་དགོས་རེད། ཆར་པ་ཆར་ཆུ་ལ་བརྟེན་དགོས་རེད་མ་རེད། རེད་བ། ད་ལྟ་ན་དེ་ཐོན་པ་ཟེར་ལབ་པའི་སྐབས་ལ། ཟླ་བ་ཟླ་བ་ལ་ཆར་པ་མ་བརྒྱབ་བྱས་ས་སྐམ་པོ་ལུས་བསྡད་བཞིན་མི་འདུག་ཨེ། ཨིན་ཇི་ནང་ཌྲོཊ་ཟེར་གི་འདུག་འོ་འདི་རེད། ཤེས་སོང་ཨེ། ཐོན་པ། ཐོན་པ་ཟེར་ལབ་ན་ཆར་པ་མ་བརྒྱབ་བྱས་ས་སྐམ་པོ་ལུས་བསྡད་ཟེར་ལབ་རེད། ཧ་གོ་སོང་ཨ། ཐོན་པ། འགྲིག་སོང་ཨེ། ཆར་པ་མ་བརྒྱབ་པའི་དཀའ་ངལ་ཅན་ས་དེ་ཚོ་སྐམ་པོ་ལུས་བསྡད་པ་དེ་ལ་ཐོན་པ་ཟེར། ད་ནི་ཤིང་ཐུར་ཟེར་འདུག་ཨ། ནམ་རྒྱུན་ང་ཚོ་གི་ཐུར་མ། ཁ་ལག་ཟ་གི་ཐུར་མ་ཟེར་ནི་འདི་རེད། ཐ་ཞུ་ཐུར་ཐུར། ཐུར་མ། མཐོང་སོང་བས། ཐུར་མ་ཟེར་དེ་རེད་བ། ད་ཐུར་མ་ཟེར་དེ་རེད་བ། ཤིང་བཟོ་འདྲ་བོ་ཅིག་ནང་ན་རིང་པོ་དེ་འདྲས་ཅིག་ལ་ང་ཚོ་ཐུར་མ་ཟེར་ལ་ཐུར་མ། འདྲེས་པས། ཤིང་ཐུར་ཟེར་ལབ་ན་ཤིང་དེ་འདྲས། ཤིང་སྦོམ་པོ་ཆུང་པོ་དེ་འདྲ་མ་རེད་ད། ཤིང་དེ་འདྲ་ཐུར་མ་བཟོ་འདྲ་བོ་དེ་འདྲས་ཀྱི་ནང་ན་རིང་པོ་དེ་འདྲས་ལ་ཤིང་ཐུར་ཟེར་ལ་ཤེས་སོང་ཨ། ཚད་རྒྱག་ཡ་སི་ཀེལ་བཟོ་འདྲ་མི་འདུག་ཐིག་ཤིང་བཟོ་འདྲ་བོ་དེ་འདྲས་ལ་ང་ཚོ་ཤིང་ཐུར་ཟེར། ཧ་གོ་སོང་ངས། འདི་ཚིག་གཉིས་འདི་མགོ་ཚོས་སོང་། ཁྱོད་རང་ཚོ་འདི་སྒྲུང་ཀློག་པའི་བསམ་པ་ཚིག་དཀའ་ལས་ཁག་ཤོས་འདི་གཉིས་རེད། གཞན་པ་ཁྱོད་རང་ཚོ་ཚང་མས་ཤེས་ཀྱི་རེད། འདི་ངས་ཐོན་པ་ཟེར་ལབ་ན་ག་ལབ་སོང་། ཆར་པ་མ་བརྒྱབ་པའི་དཀའ་ངལ་རྒྱུན་རིང་པོ་འཕྲད་བསྡད་པའི་དུས་ཚོད་ཅིག་མི་འདུག་དེ་ལ་ང་ཚོ་ཐོན་པ་ཟེར་ལབ་རེད་བ། ད་ཤིང་ཐུར་ཟེར་ལབ་ན། ཤིང་ཡིན་པ་གང་ཞིག་ལ་ཐུར་མ་བཟོ་འདྲ་བོ་ཞིག་ནང་ན་རིང་པོ་དེ་འདྲས་ཅིག་ལ་ཤིང་ཐུར་ཟེར་ལབ་རེད། ཤེས་སོང་བས། ད་ང་འདི་དཔེ་སྟོན་ཡོད་ཟེར་མཁན་མི་འདུག་དཔེར་ན་ངས་ད་ལྟ་འདི་མཐོང་གི་འདུག་འདི་སྐྲ་ཤོག་རེད། སྐྲ་ཤོག་སྐྲ་ཤོག་མཐོང་གི་འདུག་ཨ། འོ་འདི་འདྲའི་བཟོ་འདྲ་བོ་ཞིག་ཤིང་ཡིན་པ་གང་ཞིག་ལ་འདི་འདྲའི་ཞིག་རིང་པོ་བཟོ་འདྲ་བོ་འདི་འདྲའི་ལ་ཤིང་ཐུར་ག་ལ་འགྲིག་རེད་སོ་ཨེ། འདི་འདྲའི་རིང་པོ་ཞིག་མེད་པ་ཞིག་འདི་འདྲའི་བཟོ་འདྲ་བོ་འདི་འདྲའི་ལ་ཤིང་ཐུར་ཟེར་ལོ་རེད། ཧ་གོ་སོང་ཨ། འོ་འདི། ཡ་ད་དུམ་བུ་ངེད་ཀྱི་སྐར་མ་2་ཙམ་བཞག་གིན་ད། ཁྱོད་རང་ཚོ་འདི་ག་ལེ་ཅིག་ཅིག་ཀློག་ཨ། ཡ་ཀློག་ཚར་སོང་ཡ། ཁྱོད་ཚོ་ཀློག་ཚར་སོང་ན་ལག་པ་བཀྱག་རེ་འགྲིག་གི་རེད། ཡ་དེ་ནས་བསྟན་འཛིན་སྣང་གསལ་ལགས། བསྟན་འཛིན་སྣང་གསལ་ལགས་ག་ལེ་ཅིག་ཅིག་ཀློག་དང་། སྔོན་རྫིང་བུ་གཅིག་ལ་རུས་སྦལ་གཅིག་དང་ངང་པ་གཉིས་གནས་ཡོད། དུས་ཤིག་ཐན་པ་བྱུང་ནས་རྫིང་བུ་དེ་བཀབ་པས་ངང་པ་གཉིས་པོ་རུས་སྦལ་ལ་ང་གཉིས་འདི་རུ་འདུག་མིས་བཟོས་པའི་རྫིང་བུ་གཞན་ སྐམ་ཆེ་ཞིང་འོ་འདི་གཞན་རེད། འདི་གོ་གི་ཡོད་མ་རེད་ད། གཞན་རེད། འོ་དཔེ་ཡག་པོ་ལོས། ཨ་ནི། འགྲོ་བ་ཡིན་ཞེས་བཤད། དེར་རུས་སྦལ་གྱིས་གྲོགས་པོ་ངའང་མ་ཤེས་པར་ཁྲིད་རོགས་ཞེས་བཤད། སྐར་མ་གཅིག་ཞོག་འདི་མ་ཤེས་པ་ལ་ཡིན་པས། ལ། འདི་ག་འདྲ་ལོ་ཡིན་པ། ང་གྲོགས་པོ་ང་། གྲོགས་པོ་ངའང་མ་ཤེས། མ་ཤེས། མ་ཧྲག་པར། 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 མ་ཧྲག་པར་ཁྲིད་རོགས་ཞེས་བཤད། དེ་ན་རུས་སྦལ་གྱིས་ཐབས་སུ་ཤིང་ཐུར་ཞིག་གི་དཀྱིལ་ལ་སོ་བརྒྱབ། ངང་པ་གཉིས་ཀྱིས་ཤིང་དེ་ཡི་སྣེ་གཉིས་ནས་སོག་ལྟེབས་ནས་མཁའ་ལ་འཕུར་ཏེ་སོང་། ངང་པ་གཉིས་ཀྱིས་དེ་ལྟར། འོ་དཔེ་ཡག་པ། འདི་ལ་ས་ན་རོ་སོ་ས་སོས་ཟེར་ཞིག་མི་འདུག་འདི་རྒྱུ་མཚན་ཧ་གོ་སོང་། ས་དེ་མེད་ན་ས་ན་སོ་རེད། འདི་སོ་དེ་རེད་བ། ཨ་ནི། འདི་ལ་རྣམ་དབྱེ་གསུམ་པའི་ཕྲད་རྒྱག་ཤོག་ཨ་ནི་སོས་ཆགས་འགྲོ་གི་རེད་བ། ལྟེབས་པ་ལ་ནི་ཡར་གཅོག་པའི་དོན་རེད། འོ་འདི། ངང་པ་དཔེ་ཡག་པོ་ལོ་ཟེར་ཡ། འདི་ནི་བསྟན་འཛིན་སྒྲོལ་མ་ཕྱི་ལོགས་ཡིན་ལགས་སོ། འདི་ནི་བསྟན་འཛིན་སྟོབས་ལྡན་ལ་ཡིན་ད། འདི་ནི་མ། འདི་མགོ་ནས་མར་ཀློག་བྱས་ནས། རུས་སྦལ་ས་ལ། རུས་སྦལ་ས་ལ་ལྷུང་བ། སྔོན་རྫིང་བུ་གཅིག་ལ་རུས་སྦལ་གཅིག་དང་ངང་པ་གཉིས་གནས་ཡོད། དུས་ཤིག་ཐན་པ་བྱུང་ནས་རྫིང་བུ་དེ་སྐམ་པས་ངང་པ་གཉིས་པོས་རུས་སྦལ་ལ་ང་གཉིས་དེ་རུ་སྡུག་མི་བཟོད་པས་རྫིང་བུ་གཞན་ཞིག་ཏུ་འགྲོ་བ་ཡིན་ཞེས་བཤད། སྐར་མ་གཅིག་བཞག་སྐར་མ་བསྟན་འཛིན་སྟོབས་ལྡན་སྐར་མ་གཅིག་བཞག་ང་གཉིས་ཏག་ཏག་འདྲེས་སོང་ད། འདི་རུ་ཟེར་ལ་འདི་མཉམ་ལོག་རེད། འདི་རུ་ལབ་ན་ར་ཞབས་ཀྱུ་རུ་ལ་དོན་རེད་བ། འདི་ལ་ཟེར་ལ་ཧ་གོ་སོང་འདི་ལ། ཨ་ནི་སྡུག་མི་བཟད་པ་ཟེར། སྡུག་ལབ་ན་དཀའ་ངལ། དཀའ་སྡུག་ཟེར་གི་རེད་བ། སྡུག་མི་བཟད་པ་ཟེར་ན་དཀའ་ངལ་གདོང་ལེན་བྱེད་མ་ཐུབ་པ་ཧ་གོ་སོང་བ། དཀའ་ངལ་མི་བཟད་པ་ཟེར་ལ་འདྲི་སོང་བས། ཧ་གོ་སོང་བས། ང་གཉིས་འདི་རུ་སྡུག་མི་བཟོད་པས་རྫིང་བུ་གཞན་ཞིག་ཏུ་འགྲོ་བ་ཡིན་ཞེས་བཤད། དེར་རུས་སྦལ་གྱིས་གྲོགས་པོ་ངའང་མ་བཞག་པར་ཁྲིད་རོགས་ཞེས་བཤད། དེ་ན་རུས་སྦལ་གྱིས་ཐབས་སུ་ཤིང་ཐུར་ཞིག་གི་དཀྱིལ་ལ་སོ་བརྒྱབ། ངང་པ་གཉིས་ཀྱིས་ཤིང་དེའི་སྣེ་གཉིས་ནས་སོས་བཏེགས་ནས་མཁའ་ལ་འཕུར་ཏེ་སོང་། ངང་པ་གཉིས་ཀྱིས་འདི་ལྟར། འདི་དཔེ་ཡག་པོ་ལོག་སོང་ཡ། ཨ་ནི་བསྟན་འཛིན་དཔལ་མོ་ལགས་གསན་གྱི་འདུག་པས། མཐོང་གི་འདུག་སྔོན་རྫིང་བུ་གཅིག་ལ་རུས་སྦལ་གཅིག་དང་ངང་པ་གཉིས་གནས་ཡོད། དུས་ཤིག་ཐན་པ་བྱུང་ནས་རྫིང་བུ་དེ་སྐམ་པས་ངང་པ་གཉིས་པོས་རུས་སྦལ་ལ་ང་གཉིས་དེ་རུ་སྡུག་མི་བཟོད་པས་རྫིང་བུ་གཞན་ཞིག་ཏུ་འགྲོ་བ་ཡིན། ཞེས་བཤད། དེར་རུས་སྦལ་གྱིས་གྲོགས་པོ་ངའང་མ་བཞག་པར་ཁྲིད་རོགས། ཞེས་བཤད། དེ་ན་རུས་སྦལ་གྱིས་ཐབས་སུ་ཤིང་ཐུར་ཞིག་གི་དཀྱིལ་ལ་སོ་བརྒྱབ། ངང་པ་གཉིས་ཀྱིས་ཤིང་དེའི་སྣེ་གཉིས་ནས་སོ་བཏེགས་ནས་མཁའ་ལ་འཕུར་ཏེ་སོང་། ངང་པ་གཉིས་ཀྱིས་དེ་ལྟར། འདྲ་སོ་དཔེ་ཡག་པོ་ལོག་སོང་། ཁྱེད་རང་ཚོས་འདི་ལ་སྐྱོན་འདྲ་མཐོང་སོང་ཡ། འདི་ལྟ་འདི། འདི་ད་ངེད་ཀྱི་ད་གིན་ཀློག་ཀློག་ནས་ཀློག་པའི་སྐབས་ལ་ཐལ་བ་རྒྱག་རྒྱུ་ཞིག་རེད་དོ། གཞན་ཟེར་འདུག་པ་ཅིག་ཡིན་བསམས། འདི་ཏིས་བདེ་བོ་ཡོད་མ་རེད། ཡིན་ན་ལས་སྒྲུང་འདི་ནི་འདི་འདྲ་བྲིས་བཞག་རེད་དེ། ཨ་ནི་ང་ཚོ་ལབ་གི་མ་རེད་བ། ང་གཉིས་འདི་རུ་སྡུག་མི་བཟད་པས་ཟེར། མདོར་ན་ཁ་སྐད་ནང་ན་ང་རང་གཉིས་འདི་ལ་བསྡད་པ་ཡིན་ན་སྡུག་བསྔལ་གྱིས་བཟོད་ཀྱི་མི་འདུག་ཟེར་ལབ་རེད། ག་རེ་སྡུག་བསྔལ། ཆུ་འཐུང་ཡ་མེད་པ་བྱས་ནས་ཁ་སྐམ་པོ་རེད་བ། འོ་འདི་ཅིག་ལབ་པ་རེད། མི་བཟད་པས་རྫིང་བུ་གཞན་ཞིག་ཏུ། འདི་རེད། འདི་གུ་གུ་འདི་ཡོད་མ་རེད། འདི་ད་གལ་མི་འདུག་གཞན་ཞིག་ཏུ་འགྲོ་བ་ཡིན་ཟེར། ནམ་རྒྱུན་ང་ཚོ་འགྲོ་བ་ཡིན་ཟེར་ལབ་གི་མ་རེད། འགྲོ་ཡ་ཡིན་ཟེར། འགྲོ་རྒྱུ་ཡིན་ཟེར་གི་རེད་བ། མ་རེད་པས། ཕ་གི་སློབ་དེབ་ནང་བྲིས་ཡོད་ཟེར་མ། ངས་འདི་ད་ག་རང་ཚིག་བཤུས་བཞག་རེད། དངོས་གནས་བྱས་ན་ང་ཚོ་ཁ་སྐད་ནང་འདི་འདྲ་ལབ་གི་མ་རེད་བ། འགྲོ་བ་ཡིན་ཟེར་ལབ་ན། འགྲོ་བ་ཡིན་ཟེར་ལབ་ན་འགྲོ་ཚར་བའི་སྐད་ཆ་འདྲ་བོ་ཞིག་གོ་འགྲོ་གི་རེད། ཕྱིན་པ་ཡིན་ཟེར་ཟེར། རེད། དངོས་གནས་བྱས་ན་འགྲོ་རྒྱུ་ཡིན་ཟེར། ར་ག་ད་ག་ད་ཅེས་ཞུ་འགྲོ་རྒྱུ་ཡིན་ཟེར། འོ་འདི་འདྲ་ཞིག་ལབ་དགོས་རེད་ད། ཡ་ཡ། ཡག་པོ་དཔེ་ལོས། ཨ་ནི་འོད་ཟེར་ལགས། འོད་ཟེར་ལགས་གོ་གི་འདུག་ཨ། གོ་འདུག་རྒན་ལགས། རུས་སྦལ་ས་ལ་ལྷུང་བ། སྔོན་རྫིང་བུ་གཅིག་ལ་རུས་སྦལ་གཅིག་དང་ངང་པ་གཉིས་གནས་ཡོད། དུས་ཤིག་ཐན་པ་བྱུང་ནས་རྫིང་བུ་དེ་སྐམ་ནས་ངང་པ་གཉིས་པོས་རུས་སྦལ་ལ། ང་གཉིས་འདི་རུ་འདུག་མི་བཟོད་པས་རྫིང་བུ་གཞན་ཞིག་ཏུ་འགྲོ་བ་ཡིན་ཞེས་བཤད། དེར་རུས་སྦལ་གྱིས་གྲོགས་པོ་ངའང་མ་བཞག་པར་ཁྲིད་རོགས་ཞེས་བཤད། དེས་ན་རུས་སྦལ་གྱིས་ཐབས་སུ་ཤིང་ཐུར་ཞིག་གི་དཀྱིལ་ལ་སོ་བརྒྱབ། ངང་པ་གཉིས་ཀྱིས་ཤིང་དེའི་སྣེ་གཉིས་ནས་སོས་བཏེགས་ནས་མཁའ་ལ་འཕུར་ཏེ་སོང་། ངང་པ་གཉིས་ཀྱིས་དེ་ལྟར། ཨོ་འདྲ་ཡག་པོ་དཔེ་ལགས་སོ། དེ་ནས་སྐར་མ་གཅིག་ཞུ་བ། ཡ་བསྟན་འཛིན་ཤེས་རབ་ལགས་ཀློག་དང་། བསྟན་འཛིན་ཤེས་རབ་ལགས། བསྟན་འཛིན་ཤེས་རབ་གོ་གི་འདུག་གས། བསྟན་འཛིན་ཤེས་རབ་གོ་གི་མེད་ན་ཨ་ནི་ཆོས་དབྱངས་ལགས་ཡིན་ད། ལགས་སོ་རྒན་ལགས། སྔོན་རྫིང་བུ་གཅིག་ལ་རུས་སྦལ་གཅིག་དང་ངང་པ་གཉིས་གནས་ཡོད། དུས་ཤིག་ཐན་པ་བྱུང་ནས་རྫིང་བུ་དེ་སྐམ་པས་ངང་པ་གཉིས་པོ་རུས་སྦལ་ལ་ང་གཉིས་དེ་རུ་འདུག་ང་གཉིས་དེ་རུ་འདུག་མི་བཟོད་པས་འདི་རྫིང་བུ་འདི་རུ་ཟེར། འདི་རུ་ཟེར་ལབ། འདི་རུ། ཨོ་ལགས་སོ། འདི་རུ་འདུག་མི་བཟོད་པས་རྫིང་བུ་གཞན་ཞིག་ཏུ་འགྲོ་བ་ཡིན་ཞེས་བཤད། དེར་རུས་སྦལ་གྱིས་གྲོགས་པོ་ངའང་མ་བཞག་པར་ཁྲིད་རོགས་ཞེས་བཤད། དེས་ན་རུས་སྦལ་གྱིས་ཐབས་སུ་ཤིང་ཐུར་ཞིག་གི་དཀྱིལ་ལ་སོ་བརྒྱབ། ངང་པ་གཉིས་ཀྱིས་ཤིང་དེའི་སྣེ་གཉིས་ནས་སོས་བཏེགས་ནས་མཁའ་ལ་འཕུར་ཏེ་སོང་། ངང་པ་གཉིས་ཀྱིས་དེ་ལྟར། ཨོ་འདི་ཡག་པོ་དཔེ་ལགས་སོ། དེ་ནས་འདི་ཡིན་ད། ཤེས་རབ་འོད་ཟེར་ལགས། ཤེས་རབ་འོད་ཟེར་ལགས་ཀྱིས་འདི་ཀློག་དཀྱིལ་མ་པ་ཀློག་འདྲི་ས་རེད། འདི་པ་ཀློག་ཤིག་ད། ལགས་སོ། རུས་སྦལ་ས་ལ་ལྷུང་བ། སྔོན་རྫིང་བུ་གཅིག་ལ་རུས་སྦལ་གཅིག་དང་ངང་པ་གཉིས་གནས་ཡོད། དུས་ཤིག་ཐན་པ་བྱུང་ནས་རྫིང་བུ་དེ་སྐམ་པས་ངང་པ་གཉིས་པོས་རུས་སྦལ་ལ་ང་གཉིས་འདི་རུ་འདུག་མི་བཟོད་པས་རྫིང་བུ་གཞན་ཞིག་ཏུ་འགྲོ་བ་ཡིན་ཞེས་བཤད། ཨོ་འདི་ཟེར་ལགས་སོ། ཨ་ནི་བསྟན་འཛིན་ཟླ་འོད་ལགས་ཡིན་ད། ལགས་སོ་རྒན་ལགས། དེར་རུས་སྦལ་གྱིས་གྲོགས་པོ་ངའང་མ་བཞག་པར་ཁྲིད་རོགས་ཞེས་བཤད། དེ་ནས་རུས་སྦལ་གྱིས་ཐབས་སུ་ཤིང་ཐུར་ཞིག་གི་དཀྱིལ་ལ་སོ་བརྒྱབ། ངང་པ་གཉིས་ཀྱིས་ཤིང་དེའི་སྣེ་གཉིས་ནས་སོས་བཏེགས་ནས་མཁའ་ལ་འཕུར་ཏེ་སོང་། ངང་པ་གཉིས་ཀྱིས་དེ་ལྟར། ཁྱོད་ཚོ་འདི་ལྟ་ཤོག་འདི། ད་དེ་ཁར། འདི་དེ་ན་ཟེར་གྱི་མི་འདུག་འདི་ལ་ས་འདུག་མི་འདུག་དེ་ན་ཟེར་ལབ་ན་རྒྱུ་མཚན་ཞུ་དགོས་རེད། དེ་འདྲ་སོང་ཙང་ཟེར། ཤེས་སོང་ཨ། དེ་ན། ད་ས་མེད་ན་དེ་ན་ཟེར་ན་དེ་ལ་ཟེར་ལབ་རེད། ན་དེ་ལ་ད་ཆ་འགྲོ་གི་རེད་བ། འོ་འདྲ་སོ། ཡ་ད་དེ་རིང་འདི་ཤ་བཞག་གིན་ད། དེ་རིང་ང་ཚོ་ནང་ལས་མི་སེམས་མེད་ཤེས་སོང་ཨ། འོ་འདི་ཤ་ཤོག་ནི་ང་ཚོ་བདུན་ཕྲག་རྗེས་མ་མཇལ་ཡོང་གི་མ་རེད་པས། ཡ་ནི་བདེ་མོ་བྱས་ཚེ་རིང་། ཡ་ཡ་ཡ། ལགས་སོ་རྒན་ལགས། བཀའ་དྲིན་ཆེ། ཨོ་ཡ། ཚེ་རིང་། ལགས་སོ་རྒན་ལགས། ཚེ་རིང་།